རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་འདི་ངའི་འདི་ཡུ་ཊུབ་ད་ལྟ་འདི་བུ་རྩ་མེད་ཟེར་དེའི་ནང་ལོགས་ལ་ཡ། ད་ལོ་རྗེས་མ་ནས་ཡ། རྒྱ་གར་རྒྱལ་ཡོངས་ཀྱི་འཛིན་གྲྭ་10པ་དང་12ཀྱི་ཨ་ནི་བོད་ཡིག་གི་སློབ་དེབ་ཀྱི་ནང་ལོགས་ཡ་དྲི་བ་ཁག་ཟུར་འདོན་བྱས་ནས་ནི་ལས་སླ་བོ་སྒོ་ནས་ཡ་ལན་རྒྱག་ཐུབ་ཡ་དང་དེ་འདྲའི་གི་ཐོག་ལ་ཡ་ངས་ཨ་ནི་ང་རང་གི་འབད་བརྩོན་དང་དེ་འདྲའི་ལ་བརྟེན་ནས་ཡ་ཨ་ནི་གང་ཐུབ་ཐུབ་ཀྱི་ཡ་ཨ་ནི་རོགས་པ་བྱེད་ཀྱི་ཡིན་ཟེར་དེ་འདྲའི་ཞུ་ཡ་བྱས་དང་། ཨ་ནི་ད་ཕྱི་ལོ་2019དང་20གི་ཡ་རྒྱ་གར་རྒྱལ་ཡོངས་ཀྱི་འཛིན་གྲྭ་10པ་དང་12ཀྱི་བོད་ཡིག་རྒྱུགས་སྤྲོད་བཏང་མཁན་དུས་སུ་ཡིན་པ་ཡིན་ན། ཨ་ནི་ད་འདི་ངའི་ཡུ་ཊུབ་འདི་ནང་ལོགས་ལ་ཡ་ཕེབས་ཤོག་དང་། ངས་འདི་ནས་ཡ་ཁྱེད་རང་ཚོ་ལ་ཡ་ལས་སླ་བོ་སྒོ་ནས་ཡ་ཨ་ནི་རྒྱུགས་སྤྲོད་དེ་འདྲའི་ཁག་མང་པོ་ཅིག་ཡ་འབྲི་ཤོག་ཚུར་བསྡུ་རུབ་བྱས་རྗེས། ཨ་ནི་དེ་ཚོ་ནང་ལ་ཡ་ག་རེ་ག་རེ་སླེབས་ཡོད་མེད་དང་ནང་བཞིན་ག་འདྲས་སླེབས་ཡོད་མེད་སླེབས་སྟངས་སྐོར་ལ་ཡ་དེ་ནང་ལོགས་ནས་ཡ་ངས་ནི་མ་བརྙན་བཟོས་རྗེས་ནི་གཏོང་ཡག་གི་དེ་འདྲའི་གི་འཆར་གཞི་ཡོད། དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཀྱིས་ནི་གང་མང་མང་ཕན་ཚུན་བརྒྱུད་སྐུལ་དང་ཨ་ནི་སབ་སི་ཀ་རེབ་བྱེད་ཡ་དང་དེ་འདྲའི་གི་ཐོག་ནས་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན།